འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་སྤྱི་ཟླ་10པའི་ཚེས་10ཉིན་མོ་དེ་བཞིན་སེམས་ཁམས་ཀྱི་འཕྲོད་བསྟེན་ཉིན་མོར་ཡོངས་གྲགས་གནང་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནང་ཆོས་དང་ཕྱི་ལུགས་སྨན་པ་གསོ་རིག་བཅས་པའི་གཞུང་ལུགས་མཁས་པ་གདན་ཞུས་ཀྱིས་བོད་པའི་སྤྱི་ཚོགས་ཁྲོད་ཀྱི་སེམས་ཁམས་འཕྲོད་བསྟེན་སྐོར་དྲ་ལམ་བརྒྱུད་མཁས་པའི་བགྲོ་གླེང་ཅིག་གོ་སྒྲིག་གནང་སོང་བས། སྐབས་དེར་འཕྲོད་བསྟེན་ལས་ཁུངས་སེམས་ཁམས་འཕྲོད་བསྟེན་ཚན་པའི་འགན་འཛིན་ངག་དབང་བསྟན་འཛིན་ལགས་ཀྱིས། སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འདི་འཛམ་གླིང་ཡོངས་ལ་ཡོད་རེད་རོ། ད་ང་རང་ཚོ་སྤྱི་ཚོགས་དེ་ཁག་ཁག་ཅིག་ཆགས་ཀྱི་མི་འདུག་ཁ་ཤས་ཀྱིས་ང་ཚོའི་སྤྱི་ཚོགས་ནང་ལ་འདི་འདྲའི་དཀའ་ངལ་ཡོད་མ་རེད་གསུང་མཁན་མང་པོ་འདུག་འདི་ཡོད་རེད། ད་ད་ལྟ་གྲངས་ཀ་འདི་ནང་ལ་ཡིན་ནའི་མི་200འདི་ང་ཚོས་ཧ་གོ་བ་རེད། ད་མ་གོ་བ་ཡི་འདིའི་ཐོག་ལ་ལྟ་ཕྱོགས་ཅིག་ཡག་པོ་མེད་དུས་མང་པོ་ཅིག་གིས་ཤེས་མ་ཐུབ་ནས་ཉར་བསྡད་མཁན་དེ་འདྲས་ཀྱི་དཀའ་ངལ་ཅིག་ཡོད་བཞིན་པ་རེད་ཤག་ཁོང་རྣམ་པས་དྲ་ལམ་བརྒྱུད་ལྷན་ཚོགས་དེའི་ཆེད་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་གསུང་འཕྲིན་ཞིག་གསོལ་འདེབས་ཞུས་གནང་འདུག་པས། ད་ལྟ་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཅིག་སེམས་ལ་ཡ་གཙོ་བོ་ཡིད་ལུས་སྒང་ནས་ཅིག་ཕར་སེམས་ཕར་ཅིག་ཞི་བདེ་ཅན་དུ་འདུག་བསྡད་ཐུབ་ཡ་ཅིག་ཡོད་པ་ཡིན་ན། ཨེ་ནི་སྒོ་ལྔའི་དབང་པོའི་ཤེས་པའི་ནང་ལ་ཡ་ཅིག་འདྲ་མི་འདྲ་མི་འདྲ་ཅིག་ཨེ་ནི་ལུས་ཀྱི་ན་ཚ་ཡིན་ནའི་ཁོ་ཨེ་ནི་ལུས་ཤེས་ཀྱི་ད་ཉམས་སུ་མྱོང་ཡ་དེ་ཚོ་བྲལ་ཏེ་ཡང་ཁོ་ཕར་ཡིད་ལུས་བདེ་བས་དེའི་དེ་ཕར་ཟིལ་གྱིས་མནན་ཐུབ་ཡ་ཅིག་ད་ཏན་ཏན་ཡོང་གི་ཡོད་རེད། གཞི་རྩའི་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་འདི་ལོ་འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་དུག་དང་འབྲེལ་ནས་མིའི་རྒྱུན་ལྡན་གྱི་མི་ཚེར་དཔལ་འབྱོར་དང་སྤྱི་ཚོགས་གང་ཅིའི་ཐད་ནས་འགྱུར་བ་ཆེན་པོ་ཕྱིན་པར་བརྟེན་ནས་སེམས་ཁམས་ཀྱི་འཕྲོད་བསྟེན་ལ་སྔར་ལྷག་ཤུགས་རྒྱག་དགོས་པའི་དུས་ཤིག་ཡིན་སྐོར་གསུངས་བཞིན་ཡོད་པ་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་ནད་ཡམས་འདིའི་ཁྲོད་སེམས་ཅན་གཞན་གྱི་ཕན་པའི་ཆེད་མདུན་ཕྱོགས་སུ་སྐུ་ངལ་སྐྱོན་མཁན་ཡོངས་ལ་དམིགས་བསལ་བསྔགས་བརྗོད་དང་འབྲེལ་སྐུལ་ལྕག་ཆེན་པོ་གནང་སོང་། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། བྱང་ཆུབ་སེམས་སྒོམ་མཁན་ཞིག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོས་གཞན་ཕན་གྱི་བྱ་བ་སྒྲུབ་བཞིན་པ་དེ་ངས་རྗེས་སུ་ཡི་རང་དང་ཨེ་ནི་བསྔོ་བ་སྨོན་ལམ་རྒྱུན་དུ་བྱེད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་དབུ་འབྱེད་ཆེད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཁོང་སྔོན་མ་བོད་མིའི་གཞིས་སྒར་ཁག་ཏུ་ཕེབས་སྐབས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་སྐུ་ངལ་ཡོད་པའི་གང་ཟག་ཁག་ཅིག་མཇལ་བའི་མྱོང་བ་དང་། དེར་བརྟེན་མ་འོངས་པར་བོད་པའི་སྤྱི་ཚོགས་ནང་དུ་ཡང་ཕྱི་ནང་གཉིས་ཀྱི་སེམས་ཁམས་གསོ་བཅོས་གནང་སའི་བསྟི་གནས་ཤིག་འཛུགས་སྐྲུན་ཐུབ་པའི་ཐུགས་རེ་བཅངས་བཞིན་ཡོད་སྐོར་གསུངས་པ་དང་ཆབས་ཅིག་ལུས་ཀྱི་ན་ཚ་ཅིག་ཡོད་རེད་བ། རྐང་པ་ན་བ་ཡིན་ནའི་ལག་པ་ན་བ་ཡིན་ནའི་རེད། མགོ་ན་བ་ཡིན་ནའི་རེད། སེམས་ཁམས་ཀྱི་ན་ཚ་དེ་གཅིག་པ་རེད་མ་གཏོགས་ཕ་གི་དེ་ཨོ་སེམས་ན་མཁན་རེད་ད། ཁོ་སྨྱོན་པ་རེད་ད། ཅི་ཅི་ལ་བྱེད་ཨ་ནི། མཐོང་ཆུང་བྱེད་ཡ། ཨ་ནི་དམའ་འབེབས་བྱེད་ཡ། དེ་འདྲ་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ལྷན་ཚོགས་དེའི་ཐོག་བཀའ་སློབ་གནང་མཁན་གྱི་མཁས་པ་ཚང་མས་ཞལ་གཅིག་གྲགས་ཀྱི་ཐོག་ནས་གང་ཟག་སུ་ལ་ཡང་སེམས་ཁམས་དང་འབྲེལ་བའི་དཀའ་ངལ་ཡོད་ཚེ་འཕྲལ་དུ་སྨན་པ་བསྟེན་གཏུགས་བྱ་རྒྱུ་གལ་ཆེ་ཡིན་སྐོར་ཡང་ཡང་གསུངས་སོང་ལ། དེ་རིང་གི་ཉིན་མོ་དང་འབྲེལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་སྤྱིར་སེམས་ཁམས་ཀྱི་འཕྲོད་བསྟེན་དང་འབྲེལ་བའི་གློག་བརྙན་བཟོ་སྐྲུན་གནང་བའི་ངོ་སྤྲོད་ཅིག་དང་། གཞན་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་སྐབས་སུ་སེམས་ཁམས་དང་འབྲེལ་བའི་དཀའ་སྡུག་ཇེ་ཆེར་འགྲོ་སྲིད་པར་གཞིགས་ནས་རོགས་རམ་གནང་ཆེད་དམིགས་བསལ་མཐུན་འགྱུར་ཁག་ཅིག་སྦྱར་བཞིན་ཡོད་པ་དག་ངོ་སྤྲོད་ཀྱིས་མང་ཚོགས་ནས་ལོངས་སྤྱོད་གནང་དགོས་སྐོར་ཡང་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།